ད་ང་ཅི་སླེན་ད་ཁྱེད། དཀའ་ལས་ཁག་ཨ་ཞིག་སྐྱུག་པ་སྐྱུག་གུ་དུ་ལོས་དུ་ཡང་ཁ་ར་ཟ་ནི། སི་བིན་ཁ་ཚོ། ཁ་པོ་ར་ཁག་ཏེ། ཨ་ཡོ་ད་ཐ་ན་གོ་ལེས་དང་ཟིན། དེ་ས་ཆ་དེ་ས་ཆ་ད་མིང་ཧང་མ་སྟ་ཁ་རེ་ནི། དེ་གནམ་ད་དེ་ཁ་ཚིག་ཆང་བ་རྒྱུ་རིང་པོ་དཔེ་བཏང་སོ། ཨ་ནི་གནམ་ཅིག་ཐང་སོ་ར་དེ་ད་གཙང་མ་གཙང་རྐྱང་ཆ་ཞིག་གནམ་དུ་ཟི་ཡོ། དེ་པོ་ལུ་ཤན་པུ་ར་ལ་ཞིག་ད་ཡོ། གནམ་དུ་ཟི་ད་དེ་ཡ་ཡོ་གཙང་མ། ཨ་མ་ཕུལ་ཨེཆ་ཌི་དུ་ད་དེ་ད། རེད་ད། ཡོ་ལ་ང་ཚོ་དེ། ད་ང་ཚོ་ག་ལོག་འགྲོ་དེ། དེ་ག་ལ་དེ་ད་རིང་ནོར་བུ་གླིང་ག་ནས་མར་ཐོན་ད་ལོ་ཙི་ལ་ལོག་འགྲོ་དུས། ཕྲུ་གུ་དང་པཱ་ལགས་གཉིས་ཆ་ཕར་བཞག་ཡིན། ནོར་བུ་གླིང་ག་ལ་ང་རང་གཉིས་གཅིག་པུ་འགྲོ་དུས། སུ་ཚར་བཞག་ཡིན། ཨ་ཅག་ལྕང་ང་སྒྲོལ་མ་ལགས། ཨ་ཅག་ལྕང་ང་སྒྲོལ་མ་ཚ་ལ། ང་ཚོ་གཉིས་ག་འགྲོ་ཡིན་འདི་ཤོད། ད་ང་རང་གཉིས་ད་ལོ་ཙི་ལ་འགྲོ་ཡིན། ཉི་མ་གཅིག་གཉིས་རེས་ཕྱི་ཡང་འོང་དེ་ནས་ཡང་འགྲོ་རེད། ག་འགྲོ། ཡང་ཁ་ལེ་ཁ་རོ་རེ་ཤི་ཤི་ཡ་འགྲོ། ཆལ་ཉོ། ཆལ་ཉོ་འགྲོ་ཡ་རུ་དེ་ཨ་ན། ད་ངས་དགུན་ཚོང་རྒྱག་ར་ཡ་མ་ར། མི་པུ་ར་བོད་པ་པུ་ར་ཉོབ་ཏུ་ཡིན་ད་ལོ་རྒྱག་ར་ར་བོད་པ་ཚང་མ་སྙིང་སང་ཆེ་ཡོད་ད། ཀྲུའུ་རིང་དེ་ག་འདྲ་བྱུང་སོང་། ཀྲུའུ་རིང་དེ་ད་སོ་ལེ་འགྲོ་སི་ར་རྙེད་པའི་ཡག་པོ་དཔེ་མཇལ་ར་སི་ར། སྨོན་ལམ་ཚང་མ་ལ་རྒྱག་ཡིན། བི་ཝར་སི་སབ་སི་ཀ་རའི་བར་ཚང་མ་ལ་ངས་སྨོན་ལམ་ཡག་ཐག་ཆོད་རྒྱག་ཡིན། ང་རང་ཡིན་ནའི་སྨོན་ལམ་རྒྱག་ཡིན། ཚང་མ་ལ་སྨོན་ལམ་རྒྱག། སྨོན་ལམ་ག་རེ་རྒྱག། སྨོན་ལམ་མ། ལས་ཀ་ག་རེ་བྱེད་ན། བྱ་བ་ལམ་འགྲོ་ཡོང་བས། ཚང་མ་ལ་འོ་འདི་སྨོན་ལམ་རྒྱག་ཡིན། ན་ཚ་མེད་བས་འོ་འདི་སྨོན་ལམ་རྒྱག་ཡིན། ཚང་མ་ལ་ལམ་འགྲོ་ཡོང་བ་ཤོག་ལ་སྨོན་ལམ་རྒྱག་ཡིན། ད་འདི་ལྷག་ག་སྨོན་ལམ་རྒྱག་ཡ་མི་འདུག་ར། ང་རང་ཡིན་ནའི་ད་ག་རང་སྨོན་ལམ་རྒྱག་ཡིན། ཚང་མ་ལ་ད་ག་གཟུགས་པོ་ག་ལེ་ར་དེ། འདི་བྱེད་ཀྱི་འདུག། ཤི་ཐུང་དེ། ཨ་ཡ། མིག་དང་དུ་པུར་སྟེ་ཞོགས་སྔ་པོ་ལངས་ཡིན་པ། ཞོགས་སྔ་པོ་ནས་ལངས་ཡིན། བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་ཚོ་ཡང་བསྐྱར་མཇལ་བ་ལ་འཚམས་འདྲི་བཀྲ་ཤིས་མང་པོ་ཡོད། ཨ་ནི་ད་ད་རིང་ང་ཚོ་ནི་ལུ་དྷི་ཡ་ན་འགྲོ་ཡ་ཡིན། ཅ་ལག་འདོན་ང་སྦག་སྦག་བཏང་འགྲོ་ཡ་ཡིན། नमस्कार, हमारा देश और पूरा विश्व आज ཨོ། Good morning འཇིགས་བྲལ། ང་སྦག་སྦག་བཏང་གྲ་སྒྲིག་ཡོད་ད། ང་དེ་ག་རེ་རེད་ལེ། དེ་པར་ཀིང་བ་བ་དེ་ག་རེ། ཁོ་མོར་དེ་ལ། ཨ་ལ་ཡ་བ་ཡམ། ཐིག་གི་ད་ནང་ཅ་ལག་པུ་ར་པེག་བྱེད་ས་ཡིན་པ་ང་། First time ད་རོ། ནམ་རྒྱུན་ན་ཅ་ལག་ཉོ་བ་འགྲོ་དུས་བཱས་ནང་འགྲོ་གོ་རེད། གཅིག་མོ་ཊ་ནང་འགྲོ་གོ་རེད། ཨ་ནི་ངེད་ཀྱི་མོ་ཊ་དེ་ད་འདི་ཆེ་ཤོས་ཡོད་བ། སའི་ལེན་སར་དེ་ལ་རྡོ་དེ་འདྲ་ཁེ། ཨ་ནི་འདི་མི་འདུག་སྐད་ཌ་བལ་རྒྱག་དུ་ཡོད། སའི་ལེན་སར་སྐད་དུ་ཚུ་ཡོད། ཨ་ནི་ཡག་པོ་མཐོང་མ་སོང་། མོ་ཊ་བཏང་འགྲོ་ན་ཡང་ཅིས་ལམ་ཁ་དང་མོ་ཊ་འཕྲོ་བརླག་འགྲོ་འགྲོ་བྱས་ན་ཡང་དཀའ་ངལ་འཕྲད་ཀྱི་རེད་བསམ་སོང་། ཨ་ནི་འོ་ཅི་དུ་རོ། ཨ་ནི་ངའི་སྐྱེ་དམན་ནི་ད་ནམ་རྒྱུན་ནས་མོ་རང་མོ་ཊ་ནང་འགྲོ་ན་ཞེ་མེད་འགྲོ་རྒྱག་གི་འདུག་དེ་འདྲ་ལབ་ཀྱི་འདུག་མོ་རང་སྦག་སྦག་དགའ་བོ་བྱེད་ཀྱི་འདུག་ར། ཨ་ནི་ད་རེས་ཕར་སི་ཊའིམ་ད་སྦག་སྦག་ང་ལ་འགྲོ་ཡ་རེད། ཝིན་ཊར་གྱི་གུང་ཚོང་གི་ཅ་ལག་ཉོ་བ་འགྲོ་ཡ་ཡིན་པ། ཨུ་ཤུ་ཐག་རིང་པོ་དེ་འདྲ་གང་ཡོད་མ་རེད། ཕལ་ཆེར་ཆུ་ཚོད་བདུན་བརྒྱད་འགྲོ་རེད་ད་ལངས། ཨ་ནི་ཡ་ད་ཨོ་ཁེ། ངས་འདི་གྱོན་ཏེ། ང་འདི་གྱོན། Skin protect ཏེ། ད་ཁོ་སི་ཊར་ཊི་བྱེད་དེ་ཤག་ང་ཚོ་ནི་སྐུ་ཊི་གྱོན་འགྲོ་ཡ་ད། སྐུ་ཊི་ཡོ། སྐུ་ཊི་དེ་བི་མི་འདི་2018ལ་ཡོ། ང་ཏམ་བུ་ལ་རྩེ་ནས་ཡོ་རྔན་པ་ཐོབ་རྒྱུ་རེད། དེ་སྐུ་ཊི་དེ། ད་ད་ལྟ་ལོ་ག་ཚོད་འགྲོ། ལོ་གསུམ། ལོ་གསུམ་འགྲོ་ས་རེད། ད་ཁོ་སི་ཊར་ཊི་བྱེད་དེ་ཤག་ག་ཡོང་གི་མི་འདུག་ཡོ་དེ་འདམ་གོ་ར་མེད་ཅ་ལག་ཡོ། ཕའི་རོགས་པ་ཕ་གི་སྒུག་དེ་དོ། ཕ་རོགས་པ་རྩ་ལ་སླེབས་ར། ཨ་ནི་ཅ་ལག་དེ་ད་མེད་ཡིན། ད་ད་ལྟ་ཨེ་ཏྲ་ཤ་ཡིན་ཤོར་དེ་དེ། ཨོ་ཨོ་ཨོ་ཨོ། ཀེ་ཁྱོད་སྟེ་ད་བྲེལ་ལ་ཡིན་ད་ད་ཨེ་འདྲ་ཤ་ཡིན་ད། ད་ཡ་མ་ཁ་གོ་ར། ཡ་མ་ཁ་གོ་ར། དེ་སྒོ་རྒྱབ་རྒྱག་ཤ་རོ། ཨ་ཧ། ཁ་སང་ང་ག་ཤི་བ་ཁོ་འགྲོ་ཨ་མ། ད་མིན་ཞེ་མེད་ད་ཡ་མ་སི་ར་ཡིན་ནས་ཅིག་ཡོད་ཡ། གཟུགས་པད་ཁོ་ར་ནད་པ་འགྲོ་ཆགས་དེ་ཡོད། འོ་ཅི་ནི་ང་ཡོད་ད་ད་ལྟ་སིན་སིན་འདི་ཚོ་ཡོད་ང་ཀེབ་ཅར་ཡག་པོ་བྱེད་ཐུབ་མ་སོང་། པིང་ཀ་ལར་དེ་ཁྱི་ལེའོ་ར། མ་རེད་ཁོ་འདི་ཅ་ལག་དཔེ་ཡག་པོ་འདུག་ཡ། ཅ་ལག་འདམ་གྱི་ཡོད་པ། དེ་ཚོ་ལོ། ཁོ་ལ་ཁྱེད་ཚོ་ང་བི་གིན་ལས་བྱུང་སོང་། ད་རིང་གནམ་གཤིས་དཔེ་ཡག་པོ་འདུག་ མེད་འདུག་ད། རིན་གྱི་མེད་འདུག་དེ་གས་ཡང་མ་འདུག་དངོས་གནས་བྱས་ན་རོ་འདི་པུ་རོ་གོར་འདི་པེ་མོ་ད་དེ་ཚང་མ་གོར། ཇིན་ཀུ་ནུ་སེབ་ཊི་ཡོད་ད། ཇིན་ཀུ་ནུ་ཡག་ཁོང་། ཨ་ཁྱི་གྱོན་གི་མི་འདུག་ད་ལས་ཀ་བྱེད་ད། ཁྱོད་ངོར་དེ་ཁོ་ཇུ་ཏ་ཕུལ་ཁྱོད་ངོར། ཇུ་ཏ་ཕུལ། ཁོ་ཇུ་ཏ་ཁྱོད་ཁོ་ཇིན་ཀུ་ནུ་གྱོན་མི་འདུག་ཊའིཊ་མ་གོ་ཕི་འདི་བེད་ཁོ་སྦྱར་དེ་ཡི་འདུག་ལེ། འདི་གོར་ད་པེ་མོ་སཔོར་ཊི་ད་དུ་ཡོད། ད་འདི་ཁྱོད་ཧ་རེ་མ་འོ་མ་འོ་གོ་ལ་འགྲོ་ཤོད་དེ། སིབ་རྒྱ་དེ་ལ་སིབ་རྒྱ། ཧེལ་མེཊ་ཡག་ག་དེ་སྤྲད་འདུག་ད་ཁོས། ཡག་ག་དེ་རེད། འོ་ནི་སྒོར་མོ་2500་ཧེལ་མེཊ་རེད་ནི་འདི་ལ། ཨོ་ཡ་ཡ། ཁྱོད་ཁྱོ་ག་ཅིག་གྱོན་དོ་སྒོར་མོ་500་ཧེལ་མེཊ་རེད། འདི་ཡ་ང་ལ་ཅ་ལག་གྱོན་དེ་འགྲོ་གི་རེད་དེ། ཡ་ཡ། ཁྱོད་འདི་ལ་ཐུགས་རྗེ་ལབ་ད། ཡ་ཡ། Thank you, thank you, thank you, thank you. ད་ཞིག་འདྲ་དང་པོ་ཧ་སྤྲད་རེད་ང་ཚོ། དང་པོ་འགྲོ་ཡ་ང་ཚོ་ཕར་སི་ཊོ་པེ་ཇི་ཟེར་ན་སྒྲོལ་མ་སྐུ་མཇལ། སྒྲོལ་མ་སྐུ་མཇལ་སྨོན་ལམ་བརྒྱབ། སྐོར་ར་ཞིག་བརྒྱབ་རོ། སྐོར་ར་ཞིག་བརྒྱབ་སྒོར་མོ། བྷ་སི་ཊེན་འདི་ནས་མར་ཐོན་འགྲོ་ཡ་རེད། ཨ་ལེ་ཡ་ཡ། ད་ཀི་ལོ་མི་ཊར་ག་ཚོད། ཆེ་ག་ཞིག་འདི་ཡོད་རོ། སྐུ་འདི་ཡོད་རོ། ཌལ་ཧོ་སི་ནས་ཀི་ལོ་མི་ཊར་ག་ཚོད་བསམ། ཧོ། ལུ་དྷི་ཡ་ན་བར་དུ། ལུ་དྷི་ཡ་ན་བར་དུ། ལུ་དྷི་ཡ་ན་བར་དུ་ཡོད་ཀྱི་རེད་ངའི་བསམ་པ། 250་སྒང་ལ་ཡོད་རེད་ངའི་བསམ་པ། 250་ཡ། ད་ཕལ་ཆེར་ཆུ་ཚོད་6་7། ངའི་ཨེ་སི་ཊི་མེ་ཊི་ནས་ཡིན་ད་ང་གུ་གལ། བདུན་བརྒྱད། མང་ན་མང་། བདུན། མེག་སི་མམ་བདུན་བྱས། བརྒྱད། མང་ཐབས་བརྒྱད། བརྒྱད། ནང་སླེབས་འགྲོ། སླེབས་འགྲོ་ར། ཡ་ཡ་ཨོ་ཁེ། ད་འདི་ཅང་ལོ་མ་གི་ཕར་སི་ཊི་རའིཌ་རེད་ད་འདི་མོ་ར་ཕར་སི་ཊི། First drive, long tour. ས་ཆ་དཔེ་སྐྱིད་པོ་རེད་མོ། བིའུ་ལམ་ཁ་དུ་ཏོག་ཙམ་སྟོན་གི་སྟོན་གི་བྱེད་ཀྱི་རེད་རོ། ཨ་ནི་ཁོ་རང་རོ་ང་ཚོ་ཌལ་ཧོ་སི་གི་ཡོད་ན་མེད་ན་ཡུ་ཊུབ་པར་ཡོད་ན་མེད་ན་ཅིག་རེད། དང་ཤོས་ཁོ་རང་རེད། འདི་ག་ལ་ཁོ་རང་གི་བི་ཌི་ཡོ་དེ་ཚོ་གཟིགས་པ་ཡིན་ན་རོ་བི་ཌི་ཡོ་དེ་ཚོ་ཨེ་ཌི་ཊིང་དེ་འདྲ་ཡག་པོ་ཡོད་རོ། ལྟད་མོ་ཆེན་པོ་དཔེ་ཡོད་འདི་ག་ལ་ཡོད། ཨ་ནི་པིག་ཅར་འགྲོ་ཡོད་རེད། ག་དུས་ག་འདྲ་ཞིག་ལྟ་བ་ཡིན་ནས། ད་ང་ཚོ་འགྲོ་བྱས་ན་ཁ་རི་ཁ་ཐུག་འགྲོ་ཟེར་ཞིག་ད་ཁོ་རང་འགྲོ་བྱས་ན། ཁོ་རང་ཨེ་ཌི་ཊིང་རེད་ཁོ། ཡ་ཡ། འཇིགས་བྲལ། ཆ་ནི་ལྟ་ཡོད་ཁྱེད་སྦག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 ་མིན་སུ་སུ་ང་བེག་ན་རེད། ཨེ་ནི་མ་ཆི། ཁོ་རང་སྦག་སྦག་ལ་སྦྱར་ཤག་འགྲིག་གོ། འོ་དེ་སྤྲད། ངས་ཆ་ནི་རྩ་ཆེན་པོ་བྱས། མ་རེད་ཁོ་རང་སྦག་སྦག་ལ་སྦྱར་འདུག་ཨ་ནི་འགྲིག་གོ་རེད་གཟུགས་པོ་ལ། ད་ཟིལ་པ་གི་ཡོད་བྱེད་ཀྱི་མི་འདུག་སྐུ་པར་བྱེད་ཀྱི་མི་འདུག་ཟིལ་པ་གི་དེ། ང་ཚོའི་སྒྲོལ་མ་སྐུ། ཁོ་རང་ཆ་ནི་ཁྱེད་ལ་སོ་སྦག་སྦག་ལ་སྦྱར་ཡོད་ལ་སོ་ཨ་ཙི། མ་རེད་མ་རེད་ཡང་ལྟ་ཡིན་ན། བླ་མ་ཐུགས་རྗེ་ཆེ། མ་གྱུར་འགྲོ་བའི་སྡིག་སྒྲིབ་སྡུག་བསྔལ་གྱིས་མ་ལུས་དག། བདག་ལ་སྨན་པ་དང་བདག་གི་བདེ་དགེ་གཞན་ལ་བཏང་བ་ཡི། འགྲོ་ཀུན་དོན་དང་ལྡན་པར་བྱིན་གྱིས་རློབས། ཇི་སྲིད་ནམ་མཁའ་གནས། པ་ཚ་པ་ཚ་ཚ། མི་ད་ཅེ་མི་འདུག་ད་ལྟ་མི་ཅེ་མི་འདུག་འོ་དེ་བིལ་ཌིང་ཞིག་རེད་ལ་སོང་གི། མོ་ཊ་ལ་མ་འགྲོ་ན་བི་ཡོ། ཨ་ཅག་པར། མོ་ཊ་ལ་མ་འགྲོ་ན་བི་ཡོ། མོ་ཊ་དྲི་མ་དེ་ཡོ་འདི་ཆགས་ཀྱི། གཟུགས་པོ་དཔེ་འདི་ཆགས་ཀྱི། ཀི་ལོ་མི་ཊར་3536་བརྒལ་ཚར་སོང་། ཨ་ནི་ང་ཚོ་དེ་དུ་ནེ་ར་ལན་ས་ཆ་ཅིག་ཡོད་རེད། འོ་འདི་ལ་ཁ་ལག་ཟ་བྲེག་ཕ་སི་ཟ་ཡ་ཆེད་དུ་བཀག་ཡིན། ཨ་ནི། དེ་ད། ཨ་ལུ་པ་རན་ཊ་ཁོ་ཡིན་ན་པ་རན་ཊ་ཀྱང་རེད་ལ་ཡོད། ཁོ་རང་གི་ཡོད་ད་ད་ལྟ་པུ་རི་དང་འདི་ཁྱི་ལ་ཤི་ཡ། པུ་རི་ཁྱི་ལ་ཤ་ནང་ནས་ཡོད། ང་ཚོ་པ་རན་ཊ་ཟ་དུས། པ་རན་ཊ་ཡོད་ཤིང་ད་ད། ཅིག་དེ། ད་ད་ལོ་ཚོད་ནས་པ་རན་ཊ་བར་དུ་འགྲོ་ན་རོ་སི་ཊེ་ཤན་ད་ག་རང་རེད། ད་ག་ས་ཁ་ལག་ཟ་ས། ཡོད་ན་མེད་ན་ད་ག་རང་རེད་ད། དུ་ནེ་ར། ཨོ་དུ་ནེ་ར། མི་ཁ་ཤས་ངོ་ཤེས་ཀྱི་ཡོད་ད་མོ་བ་ཞིག་བི་ཝར་སི་ཁ་ཤས་ཤིག་འདུག་ཨ་ངས་འདི་ཚོ། ཨ་འདི་ལ་ཕེ་མ་སི་ག་རེ། ཨམ་པ་པར། ཨམ་པ་པར། རྐང་པ་འཛིན་ཨམ་པ་པར་ཟེར་བྱས་ཤིག་ཨ་མི་འདི་ཚོ་ད་འདི་ཞིམ་པོ་འདི་ལ་ཟ་གོ་ར་ཉེ། ར། ཨམ་པ་པར་རྐང་པ་འཛུགས་གོ་ར་བོ་རེ་བོ་རེ་བོ་རེ་ཉེ་མི་ཁྲིད་རྐང་པ་འཛིན་ར། ཤི་ར་སོ་རེ་ཅོ། མི་བཟང་གི་དེ་ཉོ་བའི་ཇོ་ཟེར་ལ། ངས་འགྲོ་ཆེན་སྐྱོན་ཚོ་ཨེ་འདྲས་འགྲོ་ཆེན། ཡག་པོ་ལྟ་ཡག་པའི་འདི་འདུག་ངས་མི་འདི་རྐུབ་བཀྱག་ག་ཅི་ལ་ཁོ་བ་ལ་ས། ངས་ལམ་སང་པར་རྐུབ་བཀྱག་ང་ཁྲག་ཏེ་ཏིག་བསམ་སོང་ངས། ངས་ནོར་ར། ནི་ཡ། དེ་འདྲ་གཅིག་ལྷག་ཟེར་ཡ། དེ་འདྲ་གཅིག་ཟིན་ན་ར། ཧབ་ཏ་གཅིག་ཟེར་ཡ་ཊེ་རེ་ཝལ་བྱེད་དེ་ར་ཡི་ཤུ་ཡ། ཁ་ལག་དེ་འདྲ་ཟ་ས་ནས། པ་ར་ན་དེ་ཚོ་ཟ་ས་ནས་མི་འདི། ཝེཊ་གེན་བྱས་ཡི་ཇོ། ཉི་མ་གཅིག་མ་ཤི་རེ་སི་བྱས་ར་མ་སི། ཨ་ནི་སྤུ་གུ་དང་པུ་ར་ཨ་ནི་ས་ལ་ཤ་ཡིན། ཨ་ཅག་ས་ལ་ཡ། འུ་ཐུན་ས་རྒྱུ་ར། ངས་ཅང་ནམ་ད་ལོ་ཡང་། ད་ནི་ལོ་ད་ད་ལོ་པ་ར་ལ་ཡང་ས་ནམ་ཀོ་ར་དང་། ད་ཡིན་ལོ་ང་ཚོ་འདི་ཐུག་མ་སོང་བོད་ལ་ཡང་། ཀེ་ཀེ་ས་ལ་གོ་གུ་རེད། ཏིས་ཀེ་ཇི་སི་ལ་དེ་ལེ། ཡིན་ལོ་ད་ལོ་པ་ར་ནི། ཨ་ཁོ་ར་འདི་ད་ཅན་ཇི་སི་ཡོད། ས་ནམ་ཀོ་ར། ऐसा वाला हमारा दिमाग वाला iPhone་12लेंगे। ཨོ་འདི་ཟེར་ར་ལེབ་ཊོབ་དང་ཀེམ་ར་དང་གོ་པྲོ་དང་ཚང་མ་ཉོ་མཁན་སུ་རེད། མི་ཉམ་ཐག་གི་ཉོ་རྒྱུ་རེད། ཕོན་ཉོ་མ་རེད་ལེ། འོ་འདི་ཉམ་ཐག་གི་ཉོ་རྒྱུ་རེད། ངས་ཕོན་ཉོ་མ་རེད་ད། ང་ཚོ་རེད་ཉམ་ཐག་ཨ། ཕོན་གཅིག་རང་གཅིག་ཉར་བསྡད་ཀྱི་ཡོད་ཕོན་ཉར། ཅི་ལའོ་ར་ཡིན། ཡང་ཊུ་རིང་བྱས་ལ་བའིག་རྒྱ་གར་ནང་ལ་ཨེ་ཕོར་ཌེ་བལ་རེད་ཤེས་པ། གཉིས་འདུག་ ཡང་མིན་ན་ག་རེ་ཧི་མ་ལ་ཡན། ཧི་མ་ལ་ཡན་ཡང་མིན་ན་ཌོ་མི་ནར། ཌོ་མི་ནར། ཨ་ནི་ཏིས་བ་ཇེཊ་ཡག་པོ་ན་ཨེཌ་ཝེན་ཅར་ག་རེ་དེ་ཌིའུག་ཨེཌ་ཝེན་ཅར་ཡག་པོ་འདུག་ཡ་ཏིས་གོང་ཆེ་རེད། ད་ཡིན་ནའི་ར། ཡིན་ནའི་ཧི་མ་ལ་ཡན་དང་ཌོ་མི་ནར་ལས་ཤོག་འདི་ག་ལ་བ་ཇེཊ་ཕ་རེན་ཌི་དུ་མཐོང་། ད་ཨོ་བི་ཡས་ལི་ང་ཚོ་ག་རེ་BMW1250 GS2་125,000་འགྲོ་དུ་ཉུང་མ་རོགས་དེ་སི་ང་ཚོ་ག་རེ་ཀོ་མན་མེན་རོ། ཡིན་ནའི་བ་ཇེཊ་ཕ་རེན་ཌི་ག་རེ་250,000་ནང་ལོགས་ལ་གཅིག་འདི་ཡག་པོ་ཨིམ་པལ་སི་ཨེགས་པལ་སི་ཨིམ་པལ་སི་རེད། ཨེགས་པལ་སི་ཨེགས་པལ་སི། འོ་འདི་ཡག་པོ། འདི་རི་བིའུ་བྱས་ཡག་པོ། ཁྱེད་རང་གཉིས་ཅ་ལག་ལེན་མ་བྱེད་མ་བྱེད། ཁྱེད་རང་གཉིས་ག་རེ་ག་རེ་དགོས། ཆ་ཚང་རེད། དཔེ་ཡག་པོ་དཔེ་ཡག་པོ། རེད་ད་གྲོས་འགྲོ་ནི་ཞིག་རེད། སེབ་ཊི་རེད་ད། སེབ་ཊི་ལ་ཡིན་ཞེས་པ་ང་ག་ལ། ད་བུད་ཟིན་ན་ཁྱོད་རང་སྐྱབས་ཀྱི་རེད། ཨོ་ད་དེ་ནས་ཡར་ལམ་ཁ་ཁོང་ཚོ་འདུག་ནས་ར་ནི་ཡར་ལམ་ཁ་པུ་ར་ད་ལྟ་ཡང་བཟོས་མི་འདུག་ཁོང་ཚོ་ལམ་ཁ་ཡོད་སྡུག་ཅག་འདུག་ཡོ། ལམ་ཁ་པུ་ར་ཨོཕ་རོཌ་དེ་ད་དེ་ས་ར་པུ་ར་དེ་འདྲ་རེད་ད་དེ། ཁོག་སྟོང་དེ་འདྲ་རྐྱང་རྐྱང་རེད་ཁོང་ཚོ་སམ་དེ་ལ་འདི་ག་ལ་བཱས་ཊ་རག་ཚང་མ་འགྲོ་གི་འདུག་ད་དེ་ནེ་ཤ་ནལ་ལམ་ཁ་རེད་ཡིན་ད་ཡོ། ད་དེ་ང་ཚོ་དེ་ཉེས་སོ་རྐྱང་པ་འདུག་ཡོ། ལམ་ཁ་དཔེ་སྡུག་དྲགས་འདུག་ད་དེ་ཚོ་པུ་ར། ཊོལ་གེ་ཊི་ད་ང་ཚོ་ཕི་རི་རོ། ཨོ་ཁེ་ཨོ་ཁེ། ཊོལ་གེ་ཊི་ཕི་རི་རོ། ཊོལ་དེ་ཡང་མ། དེ་ཡང་མ་རོ། སི་ཏང་ནོ་ད་ལྟ་དེ་རོ་གི་ས་ནང་དུ་ལེན་རོ་ཊོལ་པུ་ར་ཕི་རི་འདུག་ཡིན་ས། ནམ་རྒྱུན་སྦག་སྦག་ཕི་རི་ཡིན་པ། སྦག་སྦག་ད་ཡིན་པ་རོ། ཨོལ་ཨོ་ཝར་ཨིན་ཌི་ཡ། འོ་དེ་ལས་སྦག་སྦག་ལས། ཨོལ་ཨོ་ཝར་ཨིན་ཌི་ཡ་ཕི་རི། ད་ལྟ་མོ་ཊ་ཕི་རི་རེད་དེ། མོ་ཊ་ཕི་རི་འདུག་མ་ན་ལི་ལ་ནི་ལེན་གྱི་འདུག་ཊོལ་གེ་ཊི། མ་ན་ལི་ལོ་བ་རོ་ཉི་པན་ཇབ་རོ། ཨ་ལེ། པན་ཇབ་ཀྱི་ཨ་གེན་སི་ཊི་གོ་རོ་ད་ལྟ་ཡོ། ཀི་སཱན་ཨན་དོ་ལན་འགྲོ་དེ་རོ། ད་ལྟའི་ཆ་ཡོད་མ་རོ་འདི་ཀི་སཱན་ཨན་དོ་ལན་འདི། ད་འགྲོ་ད་འགྲོ། ད་འདི་ས་ཆ་དེ་མིང་ག་རེ། པ་ཐན་ཀོཊ། ཀི་ལོ་མི་ཊར་ག་ཚོད། 56། ལམ་ཁ་ཡོད་འདུག་ཅེས་འདུག་པུ་ར་ཨོཕ་རོ་ཌི་རེད་ཤག་ཨ་མ། ངེད་ཀྱི་ཕར་སི་ཊི་ག་རེ་ཨེགས་པི་རི་ཡན་སི་རེད་ཡ།